བོད་ནང་རྒྱ་རིགས་ཕོན་ཆེ་མུ་མཐུད་འཛུལ་སྡོད་བྱེད་བཞིན་པ་དང་། ང་ཚོའི་མི་རིགས་རིག་གཞུང་དང་བཅས་པ་ཤུལ་མེད་འགྲོ་བའི་གནས་ཚུལ་ལ་སླེབས་པ་དེས། ངོས་རང་ལ་སེམས་འཚབ་ཆེན་པོ་བྱུང་རྐྱེན། 87ལོར་ཞི་བའི་གྲོས་འཆར་དོན་ཚན་ལྔ་དང་། 88ལོར་སི་ཊ་རཱས་སྦུག་གྲོས་གཞི་བཅས་གལ་ཆེའི་གྲོས་གཞི་གཉིས་འགོ་འཛུགས་གསར་འདོན་བྱས་ཡོད། སི་ཊ་རཱས་སྦུག་གྲོས་གཞི་དེ་བོད་ནང་རྒྱ་མིས་དབང་བསྒྱུར་བྱེད་བཞིན་པའི་གནས་ཚུལ་དངོས་ཡོད་དང་བསྟུན་ཞིང་། བོད་མིའི་རྩ་བའི་ཁེ་ཕན་ཁག་སྒྲུབ་སླད་ལྷག་བསམ་རྣམ་དག་དང་ཡིད་ཆེས་བློས་འགེལ་གྱིས་བཏོན་པ་ཡིན་ཅིང་། གྲོས་གཞི་དེར་བོད་མི་མང་པོ་ཞིག་བློ་ཕམ་བྱུང་ཡོད་པ་དང་། མང་པོ་ཞིག་ནས་རྒྱ་ཕྱོགས་ལ་བསྟུན་ཆེ་དྲགས་པ་དང་། དགོས་མེད་ཕམ་ཁུར་ཆེ་དྲགས་པའི་སྐྱོན་བརྗོད་ཀྱང་བྱུང་ཡོད། ངའི་གྲོས་འཆར་འདི་དག་ལ་རྒྱ་མིའི་འགོ་ཁྲིད་ཚོས་གཞུང་འབྲེལ་ལན་འདེབས་གང་ཡང་བྱས་མེད་པའི་ཁར། ཁོ་རང་ཚོའི་གཞུང་གི་དྲིལ་བསྒྲགས་ལས་རིགས་ཁག་ནས་སྐྱོན་བརྗོད་ཀྱང་བྱས་ཡོད། རྒྱ་མིའི་ངོས་ནས་གྲོས་གཞི་དེ་དག་ལ་ལྟ་སྟངས་གུ་དོག་གིས་དང་ལེན་མ་བྱས་སྟབས། ངའི་ངོས་ནས་བསམ་འཆར་གྲོས་གཞི་བཏོན་པ་དེ་དག་གི་ཕན་ནུས་ཐོན་མ་ཐུབ་པར་བརྟེན། ང་ཚོས་རྒྱ་མིའི་འགོ་ཁྲིད་ཚོ་དང་འབྲེལ་མཐུད་བྱེད་རྒྱུའི་འབད་བརྩོན་བྱེ་བྲག་པ་འདིའི་ཐད་ལམ་ལྷོང་མ་བྱུང་བར་ངོས་འཛིན་བྱེད་རྒྱུ་ནི་རྒྱུ་མཚན་ལྡན་པ་ཡིན། མི་རིང་བར་རྒྱ་ཕྱོགས་ནས་ཁུར་ལེན་གསར་པའི་ཅིག་རྣམ་འགྱུར་གསལ་པོ་ཅིག་མ་བྱུང་ཚེ། ངོས་ནས་སི་ཊ་རཱས་སྦུག་ཏུ་བཏོན་པའི་གྲོས་འཆར་འདི་དག་ལག་བསྟར་བྱེད་དགོས་པའི་འགན་འཁུར་གང་ཡང་མེད་པར་བརྩི་རྒྱུ་ཡིན། འོན་ཀྱང་ངས་བོད་མིའི་རང་དབང་དང་གཞི་རྩའི་ཐོབ་ཐང་གི་དོན་དུ་མུ་མཐུད་ལས་ཀ་བྱེད་རྒྱུར་འགྱུར་བ་ནམ་ཡང་མེད་ཅིང་། ད་དུང་རྒྱ་མི་དང་འབྲེལ་བ་བྱས་ཏེ་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་བོད་མིའི་རྩ་དོན་སྒྲུབ་ཐབས་སུ་འབད་བརྩོན་མུ་མཐུད་བྱེད་རྒྱུའི་འདུན་པ་བརྟན་པོ་ཡོད། ཅིག་སྐབས་དེ་ངས་གྲོས་གཞི་དེ་བཏོན་ཡག་དེ། མི་མང་མང་པོ་ཅིག་བློ་ཕམ་གྱི་ཡོད་བསྡད་པ་དང་། ཅིག་ང་རང་ཚོ་ཐོབ་ཐང་གི་ཆ་ནས་བཤད་པ་ཡིན་ན་ད་མར་ཞེ་པོ་ཅིག་བབས་པ་ཅིག་དེ་ངས་གསལ་པོ་ཤེས་ཀྱི་འདུག་རེད། དེ་ཡིན་ནའི་ད་དེ་བཤད་དགོས་ཡག་དེ་མ་གཞི་ད་སྔ་ཕྱི་མང་པོ་ངས་འགྲེལ་བཤད་བརྒྱབ་ཡོད་རེད། གང་ལྟར་ཅིག་བོད་ནང་ལོགས་ལ་ཡ། ང་ཚོ་ད་སྔོན་ལ་རང་དབང་གི་སྐད་ཆ་བཤད་དགོས་རེད་དེ། སྔོན་ལ་ཁ་ཚ་དུས་ཐུག་གི་མི་རིགས་ཁོ་ར་སྔོན་ལ་འཚོ་དང་མ་འཚོའི་མཚམས་ལ་ཡ་ཉེན་ཁ་ཅིག་སླེབས་ཀྱི་ཡོད་པ་ཡིན་དུས་ཙང་ནས། སྔོན་ལ་ང་རང་ཚོས་བོད་ནང་ལོགས་ལ་ཡ་ཅིག་ཛ་དྲག་གི་དང་ཅིག་ཕ་གི་དང་། གསོད་རྡུང་གི་གནས་ཚུལ་ཡོད་བསྡད་པ་འདི་གྱད་དེ་མར་ཅིག་ཉུང་དུ་འགྲོ་ཐུབ་ཡག་ཅིག་དང་། ཨ་ནི་རྒྱ་མི་ཕོན་ཆེན་པོ་ཞེ་པོ་ཅིག་བོད་ནང་ལ་ཡོང་བསྡད་ཡག་འདི་སྔོན་ལ་འགོག་ཐུབ་ཡག་ཅིག་འདི་འདྲ་ཞིག་གི་སྔོན་ལ་རྒྱ་མིའི་ངོས་ནས་བསམ་བློ་བཏང་ཡག་ཅིག་བྱུང་བ་ཡིན་ན། ང་རང་ཚོའི་ངོས་ནས་ཡང་ག་ལ་གང་འཚམ་གྱི་གུ་ཤངས་ཤིག་བྱེད་ཀྱི་ཡིན་ན། སྔོན་ལ་མ་ལན་མ་འགྱོད་པའི་ཐབས་ཤེས་ཅིག་ཡིན་པ་ལ་ཡང་ངོས་འཛིན་བྱས་བྱས། ཨ་ནི་གྲོས་དེ་འདུག་བཏོན་པ་རེད། ད་བར་ལམ་དུས་ཡུན་ག་ལ་གང་འཚམ་ཕྱིན་པ་དེའི་རིང་ལ་ཡ་ཅིག་རྒྱ་མིའི་ངོས་ནས་ཅིག་ཡང་དོན་དམ་པའི་ཅིག་ངས་ཕར་གྲོས་བཏོན་བཞག་པ་དེའི་ཐོག་ལ་ཡ་ཅིག་རྒྱ་མིས་ད་ལྟ་ཅིག་འགྲིག་ཡག་ཅིག་གི་བསམ་བློ་ཞིག་བཏང་ནས་ཅིག་གོ་བསྡུར་ལྷུག་པོ་བྱེད་ཡག་ཅིག་ད་བྱུང་ཡོད་མ་རེད། ད་དུང་ངས་ཅིག་མཐའ་གཅིག་ཏུ་བའི་ཁ་བྲལ་གྱི་ཅིག་ལས་འགུལ་སྤེལ་གྱི་བྱས་ནས་མཐའ་གཅིག་ཏུ་ངོ་རྒོལ་བྱས་བསྡད་ཡག་བཟོ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ཚུར་དེ་ཅིག་རྒྱ་མི་དང་ཅིག་ཕྱོགས་གཉིས་ཆར་ལོག་ནས་ད་བཟོད་བསྲན་དང་ཅིག་ཕྱོགས་གཉིས་ཆར་ལོག་ནས་གུ་ཤངས་བྱས་ནས་ཅིག་འགྲིག་ཡག་གི་གྲུབ་འབྲས་ཁོ་ཡ་མ་སོན། ཕྱོགས་གཅིག་ནས་ང་རང་ཚོ་བོད་མིའི་རྩ་བའི་ཅིག་ཐོབ་ཐང་གི་ཆ་ནས་ཅིག་ངས་ཅིག་དོན་དག་མེད་པ་ད་ཅིག་ག་སོགས་མ་ཅིག་བབས་དྲགས་པའི་སོགས་ཅིག་ཡང་མཐོང་ཚུལ་ཡོང་བསྡད་ཡག་ཅིག་དང་། ཨ་ནི་བོད་རིགས་ནང་ཁུལ་ནས་ཅིག་མང་པོ་ཅིག་ད་བློ་ཕམ་དང་དེ་འདྲ་ཞིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ཡང་འདི་དགོས་པ་ལས་དགག་བྱ་འདི་ཆེ་བཟོ་འདྲ་ཅིག་ཆགས་ཡོང་འགྲོ་ཞིག་དེ་འདྲ་སོང་བ་ཡིན་དུས་ཙང་ནས། ད་ད་ཆ་ཅིག་མགྱོགས་མྱུར་ཅིག་རྒྱ་ནག་གཞུང་ནས་དམིགས་བསལ་གྱི་ད་ཡང་དོ་ཁུར་བྱས་ནས་དེའི་རྣམ་འགྱུར་གསལ་པོ་ཅིག་མ་ཐོན་ན། ད་ངས་འདི་སི་ཊ་རཱས་སྦུག་ལ་སྐད་ཆ་བཤད་བཞག་པའི་དོན་ཚན་དེའི་ནང་གི་དང་ད་གང་ལྟར་ཅིག་རྒྱ་མི་ངོ་ལ་ཁེ་ཕན་སྤྲད་བཞག་ཡག་གི་དམིགས་བསལ་གྱི་ད་ཁེ་ཕན་རུ་ཆེན་པོ་ཅིག་སྤྲད་བཞག་པའི་དོན་ཚན་དེ་ད་ང་བརྩི་འཇོག་བྱ་མེད། འོ་ད་འདི་གནས་ཚུལ་གསར་པ་གཅིག་ཡིན། དེ་གཅིག་ཞུ་ཡག་བྱས། དེ་ནས་ད་ད་ལྟ་དེ་ང་རང་ཚོ་ད་སྐབས་བབ་ཀྱི་ད་བསམ་བློ་བཏང་དགོས་ཡག་གཅིག་ལ་ཡ། དེ་དང་། ང་རང་ཚོ་བོད་མི་མང་གི་དང་ཅིག་སོ་སོའི་ད་མི་མཐར་ཐུག་གི་ཅིག་བདེན་དོན་རྩོད་ཡག་དེ་གཅིག་འཕྲལ་དུ་ཡིན་ན་ཡང་སོ་སོའི་མི་རིགས་ཀྱི་ཅིག་རིག་གཞུང་རེད། མི་རིགས་ཀྱི་རྣམ་པ་རེད། ཅིག་གང་ལྟར་བའི་མི་རིགས་ཀྱི་ལྟ་བ་དེ་གི་དེ་ཡག་པོ་ཅིག་ཟིན་ཐུབ་ཡག་གི་ད་དོན་དག་ལ་ཡ། ཅིག་བོད་ནང་ལོགས་ལ་ཕྱོགས་གཅིག་ནས་ཅིག་ད་བསྟན་པ་དགོན་པ་ཅིག་འཛུགས་སྐྲུན་བྱེད་ཡག་གི་མཚོན་པའི་དེ་འདྲའི་ལས་འགུལ་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེ་མི་མང་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་ཞེ་པོ་ཅིག་ད་སེམས་ཤུགས་བསྒྲིལ་ནས་ཅིག་བོད་མཐའ་དབུས་གང་ས་ལ་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། སོ་ད་དེ་ང་ཚོ་བསམ་བློ་ཡག་པོ་ཅིག་བཏང་དགོས་ཡ་རེད་ཤག་ད་ང་ཚོས་ཨ་འདྲ་ལབ་ཡག་གི་ཅིག་ད་མི་རིགས་ཅིག་གི་མ་འོངས་པའི་ད་ཕུ་ཐག་རིང་པོ་ཅིག་གི་བསམ་བློ་གཏོང་གི་ཡོད་པ་ཡིན་དུས་ཙང་ནས་ཅིག་དགོན་པ་ཁ་ཤས་ཤིག་ཡག་ཅིག་ཉམས་གསོ་བྱེད་ཡག་དང་ཅིག་དེའི་ནང་ལོགས་ལ་ཅིག་གྲྭ་བཙུན་ག་ལ་གང་འཚམ་ཡོད་པ་གཅིག་པོ་གིས་འགྲིག་ཡག་ཅིག་ཡོད་མ་རེད། ཕྱོགས་གཅིག་ནས་རྩ་བའི་ང་རང་ཚོའི་ཅིག་ལུང་པའི་དང་དཔལ་ དཔལ་འབྱོར་གྱི་གནས་སྟངས་རེད། ཤེས་ཡོན་གྱི་གནས་སྟངས་རེད། གཅིག་འཕྲོད་བསྟེན་རེད། ཨ་ནི་ཆོས་བྱེད་དགོན་པ་ཁག་གི་གནས་སྟངས་རེད། གཅིག་ཚང་མ་ལོག་གི་ཐོག་ནས་དང་གཅིག་ཕྱོགས་གང་ཅིའི་ཐོག་ནས་ཡར་གཅིག་ཚགས་སུ་ཚུད་པ་ཅིག་དང་ཡར་རྒྱས་འགྲོ་ཡག་གི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་མཐོང་གི། སྐབས་རེ་དཔེ་འདྲ་པོ་ཆ་བཞག་ན་གཅིག་དགོན་པ་ཉམས་གསོ་བྱེད་ཡག་གི་མཚོན་པའི་གཅིག་དེ་འདྲས་ཀྱི་ཐོག་ལ་ཡ་གཅིག་ཚང་མས་གཅིག་སེམས་ཤུགས་དང་དོ་སྣང་ཆེན་པོ་ཅིག་ཡོད་བསྡད་པ་གང་ཞིག་ལ་གཅིག་འཕྲོད་བསྟེན་ཡར་རྒྱས་གཏོང་ཡག་གཅིག་ད་ག་ནང་བཞིན་གྱི་གཅིག་དེང་དུས་ཀྱི་ཤེས་ཡོན་ཡར་རྒྱས་གཏོང་ཡག་དེ་འདྲས་ཀྱི་ཐོག་ལ་ཡང་དེ་ཙམ་གྱི་གཅིག་བསམ་བློའི་དང་གཅིག་འཁོར་ཕྱོགས་བསམ་བློའི་གཅིག་འཁོར་སྟངས་དེ་མ་འདང་ངེས་སོགས་དེ་འདྲས་ཁོ་ཡོང་གི་ཡོད་པ་གཅིག་ཁོ་གསལ་པོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཚོ་ཕྱོགས་མང་པོ་གཅིག་ལ་ཡང་བསམ་བློ་བཏང་དེ་གལ་ཆེན་པོ་རེད། ས་དེ་འདྲས་ཡིན་དུས་ཙང་ནས་ཕྱོགས་གཅིག་ནས་དགོན་པ་ཁག་ཅིག་ཉམས་གསོ་བྱས་ནས་ཡར་གསར་དུ་ཡར་བཙུགས་ཡག་དེ་ཚོའི་གྲས་དེ་ངས་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། སྤུས་དག་པོ་བྱུང་ཡག་དེ་བསམ་བློ་བཏང་ཧ་ཅང་གལ་ཆེན་པོ་རེད་ཤག་རང་གཅིག་གྲངས་ཀ་མང་པོ་ཅིག་ཡོད་པ་ཡིན་ན་ཡང་སྤུས་ཀ་དག་པོ་མེད་པ་ཡིན་ན་དེ་ཕུགས་རྒྱང་རིང་པོའི་ཐོག་ལ་ཡ། སངས་རྒྱས་ཀྱི་བསྟན་པ་ལ་ཆ་བཞག་ནས་རེད། ང་རང་ཚོ་བོད་མི་རིགས་ཀྱི་དང་ཅིག་བདེ་དོན་ལ་ཆ་བཞག་ནས་ཡང་དེ་དང་འགལ་རྐྱེན་དང་ཅིག་བསྟན་པའི་ཅིག་ག་སོགས་རེད་ཕ་གིའི་མཐུན་རྐྱེན་ལ་མ་ཕྱིན་པ། བསྟན་པའི་ཞབས་འདེགས་ལ་མ་ཕྱིན་པ། ཅིག་བསྟན་པའི་ཞབས་འདྲེན་ཡ་དེ་འདྲའི་ཡོང་མ་སྲིད་པ་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཅིག་དགོན་པ་ཡང་ཅིག་གསར་བཙུགས་འདྲ་མི་འདྲ་ཡོད་པ་དེ་ཚོ་གྲས་དེ་རྩ་བ་ཡག་པོ་ཞིག་རེད་ད། སྤུས་དག་པོ་བྱུང་ཡག་ལ་ཡང་དང་པོ་ནས་མ་འཆུག་པ་ཅིག་དང་བསམ་བློ་བཏང་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི། ཨ་ནི་གྲངས་ཀ་མང་པོ་མ་བྱུང་ནའི་ཐལ་ཆ་གང་ཡང་ཡོད་མ་རེད། ཡོད་པ་དེ་དེ་སྤུས་དག་པོ་ཅིག་ད་འདི་བསམ་བློ་ཞིག་བཏང་དགོས་གི། ས་དེ་འདྲ་ཡིན་པ་ཡིན་དུས་ཕྱོགས་གཅིག་ནས་ད་ཅིག་དགོན་པ་རབ་བྱུང་ཡིན་ནའི་འདྲ་འདུག་གོས་དཀར་ལྕང་ལོའི་སྡེ་ཡིན་ནའི་འདྲ་འདུག་ཅིག་བཙུན་མའི་སྡེ་ཚོ་ཡིན་ནའི་འདྲ་འདུག་གང་ལྟར་མི་རང་རང་སོ་སོའི་མི་ག་སོགས་རེད་ཕ་གི་ཅིག་སྡེ་ག་རེ་ཡིན་ནའི་དེ་གཞི་བཟུང་གི་ཅིག་བསླབ་ཁྲིམས་ཀྱི་འགྲོ་སྟངས་དེ་ཚོ་བྱས་ཏེ་སྤུས་དག་པོ་རུ་ཅིག་དང་ཨ་ནི་གཙོ་ཆེ་ཤོས་སློབ་སྦྱོང་གི་ཐོག་ལ་ཡ་དང་ཅིག་དོ་ཁུར་ཆེན་པོ་བྱས་བྱས་དགོན་པ་ཅིག་ཡིན་ཕྱིན་ཆད་ལ་ཧ་ལམ་དེ་དང་ཅིག་ཆོས་འཆད་ཉན་གྱི་ཐོག་ནས་དང་ཅིག་བཤད་གྲྭའི་མཚན་ཉིད་ཚང་ཐུབ་པ་བྱས་ཏེ་ཧ་ཅང་གལ་ཆེན་པོ་ཞིག་མཐོང་འདུག་དེ་དོན་ཚན་གཅིག་བྱས། ཨ་ནི། གཉིས་ནས་ཅིག་འཕྲོད་བསྟེན་གཞི་རྐང་ད་རྒྱ་མིའི་ངོས་ནས་ཅིག་འཆར་གཞི་རུ་མང་པོ་ཅིག་ཡོད་ཟེར་གྱི་ཡོད་རེད་དེ། ཡིན་ནའི་ཅིག་ད་གྲོང་དང་གྲོང་ཁྱེར་ཚོའི་ནང་ལོགས་ལ་ཡ་ད་ཕྲན་བུ་ཅིག་ད་མཐུན་རྐྱེན་རུ་ཡོད་པ་མ་གཏོགས་ཅིག་གྲོང་གསེབ་ཁག་ས་ཁུག་ཁག་ལ་ཡ་ད་འཕྲོད་བསྟེན་གྱི་གནས་སྟངས་སྐྱོ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་དེ་དེ་བཞིན་བྱས་ནས་སྐྱོ་པོ་རེད། ས་དེ་འདྲ་ཡིན་དུས་ཅིག་དཔལ་འབྱོར་ཡར་རྒྱས་ཡོང་ཡ་རེད། ཅིག་ད་ག་ནང་བཞིན་གྱི་ཅིག་ཤེས་ཡོན་ཡར་རྒྱས་ཡོང་ཡ། འཕྲོད་བསྟེན་ཡར་རྒྱས་ཡོང་ཡ་དེ་ཚོའི་ཐོག་ལ་ཡ་དམིགས་བསལ་དོ་སྣང་བྱེད་དགོས་ཀྱི། ཨ་ནི་རྒྱ་མི་ཁོ་རང་ཚོ་ཅིག་སྒྲིག་འཛུགས་ཀྱི་ཐོག་ནས་ཅིག་ད་འཆར་གཞི་རུ་ག་སོགས་རུ་ཕ་གི་ཡོད་པ་དེའི་ཐོག་ལ་ང་རང་ཚོ་སྒེར་གྱི་སོ་སོའི་ངོས་ནས་ཅིག་བོད་ས་ཁུལ་ཁ་ཤས་ལ་ཡ་ཅིག་སྒེར་གྱི་ཅིག་སློབ་གྲྭ་བཙུགས་ཡ་དེ་འདྲས། ཡང་ཅིག་སྒེར་གྱི་སྨན་ཁང་ཆུང་ཆུང་བཟོ་ཡ་དེ་འདྲས་ཡོང་གི་ཡོད་འདུག་དེ་ཚོའི་གྲས་དེ་དངོས་གནས་དྲང་གནས་བསྔགས་བརྗོད་ཡོད། ང་རང་ཚོ་རང་རང་སོ་སོའི་ད་དེ་རྒྱ་མིའི་ཁྲིམས་དང་འགལ་བྱས་བྱས་པ་ག་གེ་མ་རེད། དངོས་གནས་ལུང་པ་ཡར་རྒྱས་གཏོང་ཡག་གི་ཅིག་ང་རང་ཚོ་རང་ཉིད་ཀྱི་ཐོག་ནས་ད་གང་ལྟར་ཅིག་ཁུར་མཉམ་ལེན་བྱས་པ་ཞིག་ཡིན་དུས་ཙང་ནས་དེ་རྒྱ་མིས་རྙོག་དྲ་བཤད་དགོས་ཡག་ཡོད་མ་རེད་ལ། ས་དེ་འདྲ་ཡིན་པ་ཡིན་དུས་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་འཕྲོད་བསྟེན་ཡར་རྒྱས་གཏོང་ཡག་རེད། ཅིག་ད་ག་ནང་བཞིན་གྱི་ཅིག་ཨ་ནི་སློབ་སྦྱོང་ཡར་རྒྱས་གཏོང་ཡག་ཐོག་ལ་ཡ་ཅིག་ཚང་མས་དེ་དོ་སྣང་དང་འབད་རྩོལ་བྱེད་དགོས་ཀྱི། ད་སྐད་ཆ་དམར་པོ་བཤད་པ་ཡིན་ན་ད་ཅིག་ང་རང་ཚོའི་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། ང་རང་ཚོ་སྔར་གྱི་ལོ་རྒྱུས་ཀྱི་ནང་ལ་བཤད་པ་ཡིན་ན་ཡང་། བོད་མི་རིགས་ད་ཅིག་སྔར་ཡིན་ན་དཔེར་ན་དུས་དཔེར་ན་ག་ལ་གང་འཚམ་གྱི་ད་དུས་ཕྱིས་ཟེར་ནས་ཟེར་རྒྱུ་མི་འདུག་གང་ལྟར་ཅིག་འབྲོམ་སྟོན་པ་ཡོད་པ་དང་དེ་ཚོའི་ཁ་ཐུག་གི་དཔེར་ན་བོད་པའི་མི་གྲངས་དང་བར་ལམ་གྱི་བོད་པའི་མི་གྲངས་བྱས་པ་ཡིན་ན། དང་དེ་ནས་མར་ཞེ་དྲག་ད་ཉམས་བསྡད་ཡོད་པ་རེད། ཞེ་དྲག་ཅིག་ད་གྲངས་ཀ་མར་ཆག་བསྡད་ཡོད་རེད། ས་འདིའི་རྐྱེན་རྩ་གཅིག་ང་རང་ཚོ་འཕྲོད་བསྟེན་ཡག་པོ་མེད་བསྡད་པ་རེད་ལ། རྐྱེན་རྩ་གཅིག་གྲྭ་བཙུན་མང་དྲགས་པའི་སྐྱོན་གཅིག་ཕལ་ཆེར་ད་འབྲེལ་བ་ཏན་ཏན་ཡོད་རེད། ད་མི་གཞན་དག་ཅིག་གིས་དོན་ཚན་འདིའི་ཐོག་ལ་ཡ་ཅིག་བསམ་བློ་འཁོར་ནས་ཅིག་ཁ་ནས་ཅིག་ཤོད་ཡ་ཅིག་བྱས་ན་དཀའ་ངལ་ཡོད་འགྲོ། ད་ང་དེ་འགན་བཅོལ་བ་ཡིན་དུས་ཙང་ནས་དེ་ངས་གསལ་པོ་བྱས་ནས་ད་ངས་ལ་ཅིག་མ་བཤད་པ་མ་འགྲིག་གི་ཆགས་ཡོང་གི། ས་དེ་འདྲ་ཡིན་དུས་ཚུར་ཕྱོགས་དེ་རྒྱ་མིའི་ངོས་ནས་དངོས་གནས་རང་ཅིག་སྐྱེ་སྒོ་བཀག་ཡག་ཅིག་བཙན་དབང་གི་ཐོག་ནས་སྐྱེ་སྒོ་བཀག་ཡག་གི་ལས་འགུལ་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། ཚུར་དེ་ང་རང་ཚོ་ཅིག་སྤུས་དག་པོ་གང་ཡང་མེད་མཁན་གྱི་གྲྭ་བཙུན་མང་པོ་ཞིག་བྱུང་པ་ཡིན་ན། དེས་བོད་མི་རིགས་འཕེལ་རྒྱས་འགྲོ་ཡག་ལ་ཡང་འགལ་རྐྱེན་ཏན་ཏན་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་བྱས་ན་ཅིག་རྒྱ་མིས་ཅིག་ནང་པ་སངས་རྒྱས་པའི་ད་ཆོས་དར་སའི་ཨ་ནི་ས་ཁུལ་གང་ལྟར་ཅིག་དང་ཅིག་ཚངས་སྤྱོད་བསྟེན་མཁན་གྱི་ཆོས་ལུགས་ཡོད་སའི་ས་ཁུལ་ལ་ཡང་དངོས་གནས་བྱས་ན་སྐྱེ་སྒོ་བཀག་དགོས་ཡ་ཡོད་མ་རེད། ཁོ་རང་མི་དང་བློས་དང་ག་སོགས་དེ་རང་གི་མོས་པས་ཀུན་ནས་བསླངས་ནས་དང་ཁོ་རང་རང་བཞིན་གྱིས་ཨ་ནི་ཁོ་རང་གང་ལྟར་བའི་ ད་ཚངས་སྤྱོད་བསྟེན་ནས་ཡོང་དུས་ཙ་ནས་དངོས་གནས་རང་སྐྱེ་སྒོ་འགོག་ཡག་གི་ལག་ལེན་ད་གས་དོན་གྱིས་ཚང་གི་ཡོད་རེད། མི་ལ་བརྡབ་གསིག་མེད་པ། རང་དབང་ལྡན་པའི་ཐོག་ནས་ལྷག་བསམ་རྣམ་དག་གི་བསོད་ནམས་གསོག་པའི་གཞི་རྟེན་ཅིག་གི་ཐོག་ནས་ཨ་ནི་སྐྱེ་སྒོ་བཀག་ཡག་གི་གནས་ཚུལ་དེ་དོན་གྱིས་ཚང་འགྲོ་དུས་ཙ་ནས་དངོས་གནས་བྱས་ན་རྒྱ་མིས་དེ་འདྲས་ཀྱི་ཚངས་སྤྱོད་ཀྱི་རང་ཅིག་བསླབ་ཁྲིམས་ཡོད་སའི་ས་ཁུལ་ལ་ཡ་སྐྱེ་སྒོ་བཀག་ཡག་གི་ལས་ཀ་རྙོག་དྲ་མེད་པའི་རྙོག་དྲ་དངོས་གནས་བྱས་ན་བྱེད་དགོས་ཡག་ཡོད་མ་རེད་བ། ཟེར་ད་གང་ལྟར་ཡོད་ནི་དེ་འདྲ་ཞིག་གི་གནས་ཚུལ་ཡིན་དུས་དེའི་ང་ཚོ་བསམ་བློ་བཏང་དགོས་ཤིག་ཏན་ཏན་རེད་ཤག་